བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པར་བྱེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བར་བྱེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་དཔལ་འབྱོར་ལགས་ཀྱིས་བརྩམས་པའི་བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་ཞུ་འཕྲོས་རྣམས་སྙན་སྒྲོན་ཞུ་གི་ཡིན། མི་རིང་བར་མི་དཔོན་དང་མདའ་དཔོན། དེ་བཞིན་ཚོང་དཔོན་དགྲ་ལྷ་བཟའ་ཚོ་གཉིས་བཅས་རིམ་བཞིན་འབྱོར་ཏེ། གཟིམ་ཆུང་རབ་གསལ་གྱི་བཤད་གྲྭའི་མདུན་གྱི་འབོལ་གདན་ཆ་གཉིས་ཡུག་གཅིག་ཏུ་བརྒྱབ་ཡོད་པ་དེའི་སྟེང་དུ། གྲལ་སྟར་དུ་འཁོད་ནས་འདུག་ནམ་རྒྱུན་དང་མི་འདྲ་བ་ཞིག་ནི་གསོལ་ཇ་དང་ཞལ་ཏོག་འབུལ་མཁན་མེད་ལ། གཡོག་པོ་ཚོ་ཡང་གདོང་པ་བསླུས་ཏེ་རྣམ་འགྱུར་མི་འདྲ་བ་ཞིག་སྟོན་པར་བྱེད། ཡུད་ཙམ་ཞིག་ནས་ཕྱག་མཛོད་ཡར་འཛུལ་ཡོང་བ་དང་། དེའི་མཇུག་ཏུ་བདེ་སྐྱིད་ཀྱིས་པང་གདན་སྐྱོར་ནས་དལ་བུར་འཛུལ་ཡོང་བ་ན། ཚུལ་འདིར་མི་དཔོན་དང་བཅས་པ་བཞུགས་གྲལ་ལ་འཁོད་པ་རྣམས་ཀྱང་། དོན་གསལ་བོ་མ་རྟོགས་པས་དོགས་པའི་དྲ་བར་ཚུད་དེ། ཕན་ཚུན་གཅིག་གིས་གཅིག་ལ་ལྟ་རེས་ཀྱིས་དོགས་འཆར་དང་ཞེད་སྣང་ལ་སོགས་པ་སེམས་པའི་ཀུན་རྟོག་འདྲ་མིན་སྣ་ཚོགས་འཆར་ཡང་། ཕྱི་ཚུལ་གྱི་རྣམ་འགྱུར་ལ་སོ་སོ་ཐ་དད་དུ་སྟོན་པར་བྱེད་པའི་མཚམས་སུ། གསང་བ་ཆེན་མོ་གཟིམ་ཆུང་ཀུན་སྐྱིད་ནས་ཚུར་ཐོན་ཏེ། སུ་ལ་ཡང་ངོ་ཤེས་ཙམ་ཡང་མ་བཏང་བར་བཞུགས་སྒྲོམ་དུ་བསྡད། ཞབས་ཕྱི་རྣམས་ལ་ཕྱི་མི་དང་གཡོག་པོ་སུ་གཅིག་ཀྱང་གཟིམ་ཆུང་དུ་ཡོང་མི་ཆོག་པའི་བཀའ་ཁྱབ་བཏང་ནས། ཞབས་ཕྱི་སྤྱི་བྱེ་རྣམས་ཕྱིར་ཕུད་དེ། ཕྱག་མཛོད་ལགས་ལ་སྒོ་རྒྱག་ཏུ་བཅུག་པའི་རྗེས་སུ། གཟིམ་ཆུང་དུ་གནས་པའི་མི་ཚང་མའི་གདོང་ལ་རེ་རེ་བཞིན་བལྟས་ཏེ་གཟབ་ནན་སྒམ་བརླིང་གི་སྒོ་ནས་འདི་སྐད་བསྒྲགས་སོ། དེ་རིང་མི་དཔོན་དང་མདའ་དཔོན། དེ་བཞིན་ཚོང་དཔོན་བཟའ་ཚོ་གཉིས་བཅས་འབོད་དགོས་པའི་རྩ་དོན་ནི། དཔལ་ལྡན་གྱི་བླ་གཡུ་རྐུ་འཁྱེར་བྱེད་རྒྱུ་མ་བྱུང་ཞེས་མཐའ་གཅིག་ཏུ་ཞུ་འབོད་བྱས་པ་མ་ཟད། སྐུ་དངོས་ངོ་མ་སུ་ཡིན་གསལ་པོ་ཤེས་ཚུལ་བརྗོད་ཀྱི་འདུག་པས། ད་ལྟ་དཔལ་ལྡན་ལ་རྐུན་མ་སུ་ཡིན་མཛུབ་མོ་འཛུགས་སུ་འཇུག་ཡིན། གལ་ཏེ་དཔལ་ལྡན་ནི་རྐུན་མ་མ་ཡིན་པར་དངོས་འབྲེལ་གྱི་ཆོམ་རྐུན་དག་ཐེར་འདོན་བྱེད་ཐུབ་པ་ཡིན་ན་བྱ་དགའ་སྤྲོད་རྒྱུ་དང་། མ་བདེན་རྫུན་སྒྲིག་གིས་ནག་ཉེས་ཉེས་གཡོག་བྱས་པའི་རིགས་བྱུང་ཚེ། ཉེས་ཐོག་ཉེས་བརྩེགས་ཀྱི་ཆད་པ་གཅོད་རྒྱུ་ཡིན་པས། ཡིད་འཇགས་བྱེད་དགོས། ཝེ། དཔལ་ལྡན། ཁྱོད་ཀྱིས་རྐུན་མ་ངོ་མ་སུ་ཡིན་ཤོད་ཅིག་ཅེས་བཀའ་བཏང་། དཔལ་ལྡན་ནི། བདེ་སྐྱིད་ཀྱིས་སྐྱོར་ཏེ་ལངས་ནས་བསྡད་ཡོད་པ་དང་། བཞུགས་གྲལ་ལ་འཁོད་པའི་མི་རྣམས་ལ་རེ་རེ་བཞིན་དུ་བལྟས་ཏེ། མཐར་མདའ་དཔོན་ལ་མིག་གཉིས་འབུར་ཚུགས་སུ་བལྟས་ནས་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་བས་མིག་རྩ་ཡང་དམར་པོར་གྱུར་ཀྱང་སེམས་པ་མནན་ཏེ་དལ་བུར་གསང་བ་ཆེན་པོའི་མདུན་དུ་སོང་ནས། ཁ་ཕྱིར་ཕྱོགས་ཏེ། སླར་ཡང་བཤད་གྲྭའི་མདུན་དུ་བཞུགས་གྲལ་ལ་འཁོད་པའི་མི་རྣམས་ལ་སྡང་མིག་ཅིག་བལྟས་པས་ན། ཁོང་ཚོ་ནི་རང་ཉིད་ལ་མཛུབ་མོ་འཛུགས་པར་དོགས་ནས་དངངས་སྐྲག་ཆེན་པོས་མིག་གཉིས་ཅི་རིགས་ལྟ་བཞིན་ཁ་ཡང་ཕྲན་ཙམ་གདངས་ཏེ། རི་མོར་བཀོད་པའི་གཟུགས་བརྙན་བཞིན་དུ་གནས། དེ་མུར་དཔལ་ལྡན་གྱིས་གུས་ཞབས་ཀྱི་རྣམ་པ་དང་བཅས་ཏེ་གསང་བ་ཆེན་མོར་འདི་སྐད་ཞུས། སྐུ་ངོ་གསང་བ་ཆེན་མོ་མཁྱེན། ངས་ད་བར་ཁྲིམས་སྲུང་ཚུལ་ལྡན་གྱི་སྒོ་ནས་ཨ་ཅག་གསལ་སྒྲོན་ལགས་ཀྱི་ཅི་གསུང་བཀའ་སྒྲུབ་ཞུས་ཏེ་ཞོགས་སྔ་ལངས་དང་དགོང་ཕྱི་ཉལ་གྱིས། ལས་གང་དགོས་ལྟོ་གང་བདེར་ཞབས་ཕྱི་རྣམ་པར་དག་པ་ཞུས་པ་མ་ཟད། སྐུ་ངོ་མདའ་དཔོན་ནི་སྐུ་ཡོན་ཆེ་བར་བསམ་ནས་དུས་རྟག་ཏུ་དད་གུས་དང་ཡིད་ཆེས་བློས་འགེལ་བྱ་ཡུལ་ཁོ་ན་ཉིད་དུ་བརྩིས་ནས། ལྷག་བསམ་ཟོལ་མེད་ཀྱིས་སྲི་ཞུ་སྒྲུབ་པར་བྱེད། འོན་ཀྱང་ད་ལན་ང་ལ་འདི་ལྟ་བུའི་རྐུན་ཁག་བཙུགས་ནས་ཁྲིམས་མུན་དུ་བཅུག་པ་དང་། སྐུ་ངོ་མདའ་དཔོན་གྱིས་ནི་ཞིབ་དཔྱོད་སྤུ་ཙམ་ཡང་མ་གནང་བར། ནང་མེད་ཀྱི་མི་ཞིག་ལ་གནས་ལུགས་དྲི་རྩད་ཀྱང་མེད་པར། གོས་ཡུ་ཕྱིར་འབུལ་ཞུ་དགོས་ལུགས་ཁོ་ན་མཐར་བཀར་ཏེ། གཏད་འཇགས་ཀྱི་གྲབས་རྡུང་ཚད་ལས་འདས་པ་གནང་བྱུང་། དོན་དངོས་ཐོག་གསང་བ་ཆེན་མོའི་གོས་ཡུ་རྐུ་འཁྱེར་བྱེད་མཁན་ནི། ང་མ་ཡིན་པར་ཆོམ་རྐུན་ངོ་མ་ནི་སྐུ་ངོ་མདའ་དཔོན་རང་ཡིན། གསང་བ་ཆེན་མོའི་གོས་ཡུ་ནི་ད་ལྟ་ཨ་ཅག་གསལ་སྒྲོན་ལགས་ཀྱི་ཕྱག་ཏུ་ཡོད། ཅེས་དམར་རྗེན་དུ་ཐེར་འདོན་བྱས་པས། སྐུ་ངོ་མདའ་དཔོན་གློ་བུར་དུ་གདན་ལས་ལངས་ཏེ་དཔལ་ལྡན་གྱི་འགྲམ་དུ་ཡོང་ནས་རྐང་སྟབས་ལག་སྟབས་བྱེད་བཞིན་སྐད་ཀྱི་ང་རོ་དྲག་པོས། ཁྱོས་གསང་བ་ཆེན་མོའི་གོས་ཡུ་ཕྱིར་འབུལ་མ་ཞུས་པར་ད་དུང་ཧམ་པ་ཇེ་ཆེར་སོང་སྟེ། དེ་སྔ་ཁྱོད་ལ་ཡི་གེ་སློབ་མཁན་གྱི་དགེ་རྒན་དང་རྟག་ཏུ་རྔན་པ་སྦྱིན་ཏེ་བྱམས་སྐྱོང་བྱེད་མཁན་ང་ལ་ད་ལྟ་རྐུན་ཁག་འཛུགས་པར་བྱེད་པ་དེ་ཁྱོད་ནི་ལས་རྒྱུ་འབྲས་བརྩི་རྒྱུ་ལྟ་ཅི། མི་སྤྱོད་ལས་ཡོངས་སུ་འདས་པའི་རྫབ་ཆེན་གྱི་ཁྲམ་པ་དང་། རྐུ་མ་ཞིག་རང་ཡིན་པའི་རྟགས་མཚན་གསལ་པོ་བསྟན་ཞིང་། ད་ལྟ་བཙོན་ཁང་དུ་གཟས་ནས་ཉལ་སྡོད་རྒྱུ་དེ་ཡང་ཁྱོད་སྐྱིད་མ་འཁྱོལ་བ་རེད། ཅེས་ངང་ངང་ཤོར་ཤོར་གྱིས་སྐད་ངན་རྒྱག་པ་དང་སྦྲགས། དཔལ་ལྡན་གྱི་མདུན་དུ་ཤོར་ཡོང་ནས་ལག་པ་གཡས་པའི་ཕུ་ཐུང་ཡར་བརྫིས་ཏེ་གློ་བུར་དུ་དཔལ་ལྡན་ལ་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུས་པ་མ་ཟད། ད་དུང་མངོན་སུམ་འཛེམ་མེད་ཀྱིས་བརྡེག་པར་བརྩམས་པ་ན་གསང་བ་ཆེན་མོས་སྐད་གསང་མཐོན་པོའི་ངང་། མདའ་དཔོན། ག་རེ་གནང་གི་ཡོད། ཁྱེད་རང་གནོང་འགྱོད་མེད་ན་ཞེད་རྒྱུ་གང་ཡོད། ཁྱེད་རང་མར་བཞུགས་དང་། ཞེས་སྨྲས་པས། མདའ་དཔོན་གོམ་པ་གཉིས་ཕྱིར་འཐེན་བརྒྱབ་སྟེ་གསང་བ་ཆེན་མོའི་བཞིན་ལ་བལྟས་ནས་བསྡད། གསང་བ་ཆེན་མོས་སྒམ་བརླིང་གི་སྒོ་ནས་དཔལ་ལྡན་ལ་ཁ་གཏད་དེ། དཔལ་ལྡན། ཁྱོད་ཀྱི་སྐད་ཆ་ཤོད་འཕྲོ་རྣམས་ཤོད་ཅིག་ཅེས་བསྙད་དེ། མིག་གཉིས་འབུར་ཚུགས་སུ་གཏད་དེ་དཔལ་ལྡན་གྱི་སྐད་ཆ་སྒུག་ནས་སྡོད་སྐབས། གློ་བུར་དུ་ཨ་ཅག་གསལ་སྒྲོན་ལགས་ཀྱིས་གདན་ལས་ལངས་ཏེ། སྐུ་ངོ་གསང་བ་ཆེན་མོས་མཁྱེན། ཞེས་སྐད་གདངས་མཐོན་པོས་བོས་ཏེ། གསང་བ་ཆེན་མོའི་མདུན་དུ་རྒྱུགས་ཏེ་པུས་མོའི་ལྷ་ང་ས་ལ་བཙུགས་ནས། ངུད་མོའི་གདངས་དང་བཅས་འདི་སྐད་དུ། སྐུ་ངོ་གསང་བ་ཆེན་མོ་མཁྱེན། ད་བར་ངས་ལོ་མང་རིང་གསང་བ་ཆེན་མོ་དང་ལྷ་ལྕམ་སྐུ་ཞབས་ལ་ལྷག་བསམ་རྣམ་དག་གིས་སྲི་ཞུ་བསྒྲུབས་པ་ལས། མ་རུང་བའི་བསམ་བློ་བཅངས་པའི་རིགས་ཡེ་ནས་མ་མཆིས་ཀྱང་། ད་ལྟ་རྐུན་མ་ཚབས་ཆེན་དཔལ་ལྡན་ཞེས་པ་དེས། ལྷ་སྲས་ཀྱི་མགུ་ཡུ་བདག་གི་ལག་ཏུ་ཡོད་ཅེས་བསྙོན་འཛུགས་བྱས་པ་དེ་ནི། ངོ་ཚ་མེད་པའི་དྲིན་ལན་ལོག་འཇལ་གྱི་སྤྱོད་ངན་རང་ཡིན་པ་ལས་བདེན་པའི་དྲི་ཡིས་མ་གོས་པས། སྐུ་ངོ་གསང་བ་ཆེན་མོས་སྤྲང་ཕྲུག་ཧམ་རྫུན་ཤོད་པའི་ཁ་ལ་མ་གཟིགས་པར། དྲང་ཚུགས་ཀྱི་བཀའ་ཆད་ཅིག་གནང་སྐྱོང་ཡོད་པ་ཅི་ནས་ཞུ། ཞེས་ངུ་སྐད་དང་བཅས་ཏེ་སྨྲས་པའི་རྗེས་སུ། འོག་འཇུག་གི་ཕུ་ཐུང་གིས་མིག་ཆུ་ཕྱིས་བཞིན་དུ་རང་གནས་སུ་ལོག་སྟེ་ངུ་བར་བྱས། སྐབས་དེར་གསང་བ་ཆེན་མོས་སླར་ཡང་དཔལ་ལྡན་ལ་ཁ་གཏད་དེ། དཔལ་ལྡན། ད་ལྟ་མདའ་དཔོན་དང་གསལ་སྒྲོན་ལགས་གཉིས་ལ་བླ་གཡུ་ཡེ་ནས་མ་བྱུང་བར་རྐུན་མ་ནི་ཁྱོད་ཡིན་པའི་གནས་ལུགས་བཤད་ཚར་སོང་བས། ད་ནི་ཁྱོད་ཀྱིས་རྐུན་མ་སུ་ཡིན་གྱི་ར་སྤྲོད་ཁ་གསལ་དང་། དཔང་རྟགས་ཡོད་ན་སྟོན་ནས་གདོང་བཤེར་ར་སྤྲོད་བྱས་ཏེ་བླ་གཡུ་འདོན་ཐུབ་ན་ཁྱོད་ལ་བྱ་དགའ་སྤྲོད་རྒྱུ་དང་། གལ་ཏེ། ཧམ་པ་རྫུན་སྒྲིག་གིས་རང་ཉིད་གཞན་གཡོག་གི་སྤྱོད་ངན་སྤེལ་ཚེ། ཁྱོད་ལ་ཁྲིམས་ཀྱི་ཆད་པ་དྲག་པོ་གཅོད་རྒྱུ་གདོན་མི་ཟ་བས། ཤོད་རྒྱུ་གང་ཡོད་དྲང་པོར་ཤོད་ཅིག་ཅེས་བཀའ་བཏང་བས་ན། དཔལ་ལྡན་གྱིས་མདའ་དཔོན་དང་གསལ་སྒྲོན་ལགས་གཉིས་ལ་བལྟས་པས། མདའ་དཔོན་ནི་ད་དུང་གདན་ཐོག་ནས་ངར་ངར་གྱིས་མིག་གཉིས་ཆེ་བར་བཏང་སྟེ་རང་གི་ཕྱོགས་སུ་སྡིགས་ར་བསྐུལ་བཞིན་ཡོད་པ་དང་། གསལ་སྒྲོན་ལགས་ནི་གཡོ་འཕྲུལ་གྱིས་ཚོང་དཔོན་དགྲ་ལྷའི་པུས་མོར་མགོ་བཙུགས་ཏེ། ཤུབ་བུར་ངུ་བཞིན་ཡོད་པ་མཐོང་། དཔལ་ལྡན་གྱིས་ཞུམ་པ་སྤུ་ཙམ་མེད་པར་དགྱེས་ཉམས་ཀྱི་རྣམ་པ་དང་བཅས་ཏེ་དལ་བུར་གསང་བ་ཆེན་མོའི་མདུན་དུ་སོང་ནས་འདི་སྐད་སྨྲས། གསང་བ་ཆེན་མོས་མཁྱེན། བདེན་པ་ནི་ཇི་སྲིད་བར་བདེན་པ་རང་ཡིན། གཡོ་སྒྱུ་དང་བཙན་ཤེད་སོགས་ཀྱིས་གཉོམ་ཆུང་གི་མི་ཞིག་ཕྱི་མའི་ལམ་དུ་གཏོང་ཐུབ་ན་ཡང་། བདེན་དོན་ནི་དུས་ནམ་ཡང་རྫུན་མར་གཏོང་མི་ཐུབ། དེ་བཞིན་དུ་གཡོ་ཁྲམ་དང་ལྡན་པའི་དབང་ཤེད་ཅན་ཅི་འདྲ་ཞིག་ཡིན་ཀྱང་རྫུན་མ་དག་ནམ་ཡང་བདེན་པར་འགྱུར་མི་ཐུབ། དེ་ནི་ངེས་པའི་དོན། ད་བར་སྐུ་ངོ་མདའ་དཔོན་གྱིས་འགོ་འདྲེན་དཔོན་པོར་ཁ་སྐད་རྫུན་སྒྲིག་གིས་མགོ་སྐོར་གཏོང་བ་དང་། ངའི་ཕ་མ་ལྟ་བུ་དབུལ་ཞིང་ཕོངས་པའི་མི་རྣམས་ལ་བརྙས་བཅོས་དང་འཕྲོག་བཅོམ་ཤ་སྟག་བྱས་པ་སོགས་སྤྱོད་ངན་གྲངས་ལས་འདས་པ་བྱས་ཡོད་ཀྱང་། དེ་རིང་ནི་ལྷ་སྲས་ཀྱི་མགུ་ཡུ་རྐུ་མཁན་རྐུན་མ་རྩད་གཅོད་བྱེད་པའི་དུས་ལ་བབས་པས། མགུ་ཡུ་རྐུ་མཁན་ནི་གཞན་པ་མ་ཡིན་པར་སྐུ་ངོ་མདའ་དཔོན་རང་ཡིན་པའི་དཔང་པོ་མང་དུ་མཆིས་ཀྱང་། ད་ལན་འདིར་དཔང་པོའི་གི་ཡི་གེ་ཞིག་ཡོད་པ་འདི་རང་གིས། ཆོམ་རྐུན་ངོ་མ་དེ་སུ་ཡིན་པ་དང་། ལྷ་སྲས་ཀྱི་མགུ་ཡུ་ད་ལྟ་སུའི་ལག་ཏུ་ཡོད་པ་ར་སྤྲོད་གསལ་པོ་བྱེད་ཐུབ་པས། གསང་བ་ཆེན་མོས་གཟིགས་སུ་གསོལ། ཞེས་ཨམ་ཕྲག་ནས་ཡི་གེ་ཞིག་བཏོན་ཏེ་གུས་ཞབས་ཀྱི་རྣམ་པས་ལག་པ་གཉིས་ཀྱིས་གསང་བ་ཆེན་མོར་ཕུལ། གསང་བ་ཆེན་མོས་ཡི་གེ་དེ་ལག་ཏུ་བླངས་ནས་མགོ་བོ་འཁྱོག་ཙམ་བྱས་ཏེ་འདྲེན་བྱེད་ཟུང་ཟུམ་བུར་དགྱེས་ཉམས་ཀྱི་རྣམ་པས་ཡུད་ཙམ་བལྟས་ནས། འདི་མདའ་དཔོན་གྱི་ཕྱག་ཡིག་མ་རེད་པས། ཕྱག་མཛོད་ལགས། ཡི་གེ་འདི་སུའི་རིགས་རུས་རེད་དམ། ཁྱོད་ཀྱིས་ཚང་མའི་མདུན་དུ་ཆ་ཚང་ཞིག་ཀློག་དང་། ཞེས་སྨྲས་པ་ན། ཕྱག་མཛོད་ཀྱིས་མདུན་དུ་སོང་སྟེ་ལག་པ་གཉིས་ཀས་གུས་ཞབས་དང་བཅས་ཡི་གེ་ཚུར་བླངས་ནས་ཞིབ་པར་བལྟས་ཏེ། ལགས་རེད་འདུག་དེ་ནི་སྐུ་ངོ་མདའ་དཔོན་གྱི་ཕྱག་བྲིས་ཕྱག་ཐམ་མ་རེད་ཟེར་ནས་བློ་བཟང་ཞིག་བརྒྱབ་སྟེ་འདི་ལྟར་བཀླགས། ལུས་སེམས་ཚ་གདུང་སེལ་བའི་དཔྱིད་ཀྱི་སྦྲང་ཆར་གསལ་སྒྲོན་ལགས་ཀྱི་གང་དེ་རེད། ལྟ་བུས། དེང་ལེགས་བྱས་ཤར་རིའི་ཕྲག་པར་ལང་ཚོའི་ཟླ་རིས་གསལ་ཞིང་། ཕྱི་ནང་བྱེད་སྒོའི་སྦྲང་རྩི་མངར་མོས་ཕྱུག་པར་གནས་པ་ཡིད་སྤྲོའི་དཔྱིད་དུ་གྱུར། གོང་ས་མཆོད་ཡོན་གྱི་བྱིན་མཐུས་འདིར་ཡང་། ཕུང་ཁམས་བདེ་ཞིང་སྐྱིད་པ་མི་དམན་པར། དུས་ཀུན་ཏུ་ཁྱེད་ཉིད་སྙིང་གར་འཆང་བཞིན་དུ་གནས་ལ་འཚམས་ཞུ། ཉེ་ལམ་དམག་སྒར་ལ་ལས་བྲེལ་ཆེ་བས། ཁྱེད་གཉིས་ངོ་མཇལ་མ་ཐུབ་པའི་ཁར། དོན་རྩ་ཛ་དྲག་ཆེ་བའི་འཕྲིན་ཡིག་འདི་མི་འབུལ་ཀ་མེད་བྱུང་། དེ་ཡང་ལྷ་སྲས་འཇིགས་མེད་གྲགས་པས་བུ་མོ་ཡེ་ཤེས་མཁའ་འགྲོར་སེམས་གཏིང་དུ་གནང་བའི་བླ་གཡུ་དེ་ནི་ཉེ་ལམ་གསང་བ་ཆེན་མོས་ཕྱིར་འབུལ་བྱ་དགོས་པའི་བརྡ་འདེད་གནང་གི་འདུག་ཀྱང་། ལོ་ངོ་20་ལྷག་ཙམ་གྱི་སྔོན་དུ་ང་ལྷོ་ཁ་བྲག་དཀར་རྫོང་ལ་རྫོང་དཔོན་བྱེད་རིང་གཙུག་གཡུ་དེ་ནི་དུས་ཆུང་བཟའ་ཚོ་གཉིས་ཀྱི་ལག་ཏུ་འདུག་པས། བདག་གི་སྙིང་ནོར་དགའ་མ་ཁྱེད་ལ་སེམས་གཏིང་དུ་འབུལ་ཆེད་དུ། ཐབས་ཤེས་ཡོད་རྒུས་ལག་ཏུ་སོན་ཐབས་བྱས་ཀྱང་འབད་པ་སྟོང་ཟད་དུ་སོང་ནས་རེ་འབྲས་མ་ཐོབ་མོད། ངེད་གཉིས་ནི་ལས་སྨོན་ཟབ་མོས་མཚམས་སྦྱར་བའི་མཛའ་གཅུགས་ཀྱི་གཉེན་བཤེས་ཡིན་པས། ཚེ་རབས་སྔ་མ་ནས་བསགས་པའི་ཚོགས་དང་བསོད་ནམས་ཀྱི་མཐུ་ལས་ངོ་མཚར་ཅན་གྱི་གཡུ་དེ་ནི་ད་ལྟ་ལག་ཏུ་ཐེབས་པ་ལ་དགའ་སྤྲོ་ཤིན་ཏུ་ཆེ་ཞིང་། ཁྱེད་ཀྱིས་ནི་དུས་དང་རྣམ་པ་ཀུན་ཏུ་རང་ཉིད་ཀྱི་ཁྱོ་བོ་ཚོང་དཔོན་དགྲ་ལྷ་ལས་བདག་ལ་བརྩི་བ་དང་། སེམས་ཁུར་ཆེ་བ་སོགས་བཅོས་མིན་གྱི་དུང་སེམས་དང་པོར་བཅིངས་པ་མ་ཟད། བདག་གི་འདོད་པའི་རེ་འབྲས་རྟག་ཏུ་སྐོང་བར་བགྱིས་ཏེ། སྲོལ་དང་མཐུན་པའི་འཇིག་རྟེན་མཐུན་འཇུག་གི་བག་མར་བླངས་ཏེ། གཉེན་དུ་བསྒྲིགས་པའི་ཆུང་མས་ཀྱང་དེ་ལྟ་བུའི་དགའ་ཞེན་ཆེ་བ་དཀའ་བས། བདག་གི་བརྩེ་སེམས་མཚོན་ཆེད་དུ་འགྲན་ཟླ་བྲལ་བའི་བླ་གཡུ་འདི་དེ་རིང་ཁྱེད་ཀྱི་སེམས་རྟེན་དུ་ཕུལ་བ་ཡིན། བུ་མོ་ཡེ་ཤེས་མཁའ་འགྲོའི་འགྲམ་ནས་བཞེས་ཏེ། ཁྱེད་ཀྱི་རེག་འཇམ་བྲང་ཁའི་སྙིང་ཁམས་ཀྱི་གནས་ཕྱོགས་སུ་ཇི་སྲིད་བར་འདོགས་པར་མཛོད་ཅིག། བླ་གཡུའི་དྲི་རྫས་སྟོང་པ་དེ་དཔལ་ལྡན་ལ་བསྐུར་ནས། འཕྲལ་དུ་སྐྱེལ་བར་གཏོང་གནང་དགོས་ལུགས་གལ་འགངས་ཆེ། ངས་དཔལ་ལྡན་ལ་རྐུན་ཁ་བཙུགས་ཏེ་ཁྲིམས་མུན་དུ་བཏབ་ན། སླད་ཕྱིན་བླ་གཡུ་བདའ་འདེད་བྱ་ཡུལ་ཙམ་ཡང་མེད་པར་གྱུར་ཏེ། ཇི་སྲིད་བར་ཁྱེད་ཀྱི་སེམས་རྟེན་དུ་གནས་རྒྱུ་ལོས་ཡིན། གལ་སྲིད་དཔལ་ལྡན་ཁྲིམས་མུན་དུ་ལྔ་པའི་ལམ་དུ་སོང་ན་ཡང་། བདག་གིས་ཁྱེད་ལ་གཡུ་ཚ་བའི་དེ་བས་ལེགས་པ་ཞིག་འཕྲལ་དུ་འབུལ་སྡོད་ཆོག་པ་དགོངས་འཇགས་དང་། ཞེས་ཕྱག་མཛོད་ཀྱིས་ཀློག་པའི་མུ་ལ། གློ་བུར་དུ་གསང་བ་ཆེན་མོ་རབ་ཏུ་ཁྲོས་ཏེ། ཅོག་ཙེའི་སྟེང་དུ་ཁུ་ཚུར་བརྡབས་ནས་སྐད་ཀྱི་ང་རོ་དྲག་པོས། མི་དཔོན་ཁྱོད་ནི་ཁྲིམས་ཀྱི་བྱེད་པོ་ཡིན་པས། དྲང་ཚུགས་ཁྲིམས་ཀྱི་ཁ་ལོ་བསྒྱུར་ཏེ། ངའི་བུ་འཇིགས་མེད་གྲགས་པའི་བླ་གཡུ་ལག་ཏུ་སོང་ངེས་ལ། ཡིད་ཆེས་བློས་འགེལ་བྱས་ཀྱང་། ཚུལ་འདི་ལ་བལྟས་ན་ཁྱོད་ཀྱིས་ཉེས་མེད་ཀྱི་མི་ཞིག་བཙོན་དུ་བཅུག་སྟེ་ཁྲིམས་ཀྱི་ཆད་པ་བཅད་ནས་འདི་ཕྱིའི་མཚམས་སུ་བསྐྱལ་བ་དང་། ཆོམ་རྐུན་དངོས་ལ་ཉེན་སྐྱོབ་བྱས་འདུག་པས། སྒྱིད་ལུག་འདི་ལྟ་བུའི་ཁྲིམས་དཔོན་གྱིས་གཞུང་སའི་སྲིད་ཁྲིམས་ཀྱི་བྱེད་སྒོའི་གནས་བབ་འཛིན་པ་ནི་དགོད་རེ་བྲོ། ཁྱོད་ཀྱིས་ཉེས་པ་སྤུ་ཙམ་མེད་པའི་དཔལ་ལྡན་ལ་ཆད་པ་དྲག་པོ་བཅད་དེ། ཁོའི་སྲོག་འཕྲོག་ནས་ཆོམ་རྐུན་ངོ་མ་དག་སྦས་འགེབས་བྱ་རྩིས་བྱེད་པ་ཡིན་ནམ། ཉེས་མེད་ཀྱི་བཙོན་པ་དཔལ་ལྡན་ད་ལྟ་འཕྲལ་དུ་བཙོན་གྲོལ་ཐོངས་ཤིག། གང་ཞིག་ཁྲིམས་མུན་དུ་འཛུལ་དགོས་པ་ནི། མཇུག་ཏུ་ཞིབ་དཔྱོད་བྱ་རྒྱུ་ཡིན། ཞེས་བཀའ་ཡིས་བཅད་པ་ན། མི་དཔོན་ནི་རང་ཉིད་ཀྱི་ཁེ་དབང་ལོངས་སྤྱོད་ཤོར་བར་དོགས་ནས་ཞེད་སྣང་ཚད་མེད་སྐྱེས་ཏེ་ཞྭ་མོ་ཕུད་ནས་བར་མ་ཆད་པར། དགོངས་འགལ་མེད་པ་ཞུ། དགོངས་འགལ་མེད་པ་ཞུ། གོས་ཡུ་རྐུ་མཁན་དཔལ་ལྡན་རེད་ཅེས་མདའ་དཔོན་གྱིས་གསུངས་པ་ལ་ཡིད་ཆེས་བརྟན་པོ་བྱས་ཏེ། གོས་ཡུ་གསང་བ་ཆེན་མོའི་ཕྱག་ཏུ་འབུལ་རྒྱུའི་དངངས་སྐྲག་གིས་དཔལ་ལྡན་ལ་ཚ་འདྲི་བྱས་པ་ལས། གཞུང་སའི་དམག་གི་ཁ་ལོ་པ་ཞིག་གིས་འདི་ལྟ་བུའི་མགོ་སྐོར་བཏང་ཡོང་བསམ་པ་ཡེ་ནས་མེད། གསང་བ་ཆེན་མོ་དགོངས་འགལ་མེད་པ་ཞུ། བདག་གིས་སྔ་འགྱོད་ཕྱི་སྡོམ་བྱས་ཏེ་ཅི་གསུང་བཀའ་སྒྲུབ་ཞུས་ཆོག་པ་ཞུ། ཞེས་སིག་སིག་འདར་བཞིན་དུ་སྨྲས། དེ་ནས་གསང་བ་ཆེན་མོས་མདའ་དཔོན་ལ་ཁ་གཏད་ནས་གདོང་པ་དམར་པོར་གྱུར་ཏེ་འདི་སྐད་དུ། མདའ་དཔོན། ད་བར་ངས་ཁྱོད་ནི་ཤེས་བྱ་དང་ལྡན་པའི་གཞུང་ཞབས་གཞོན་གྲས་ཤིག་ཡིན་པར་སེམས་ཏེ་རེ་བ་དང་མཐོང་གང་ཆེ་བྱས་ཀྱང་། ཁྱོད་ནི་མི་ངན་གྱི་ཁོག་པ་གཡོ་སྒྱུས་ཁེངས། དུང་དཀར་གྱི་ཁོག་པ་འབུ་ཡིས་ཁེངས་ཞེས་པ་ལྟར། ལྐོག་ཏུ་བྱ་ངན་འདི་ལྟ་བུ་བརྩམས་ནས་ངེད་ལ་མགོ་སྐོར་བཏང་བ་དང་། བུ་འཇིགས་མེད་གྲགས་པའི་བླ་གཡུ་རྐུ་འཁྱེར་བྱས་པས་མ་ཚད། རང་ཉིད་ཀྱི་ཉེས་སྤྱོད་སྦས་འགེབས་བྱེད་པའི་ཆེད་དུ། ཉེས་མེད་ཀྱི་མི་ཞིག་གི་སྲོག་འཕྲོག་པ་ཇི་མི་སྙམ་པ། ཡ་ང་སྙིང་རྗེ་སྤུ་ཙམ་མེད་པའི་བདུད་ཀྱི་སྤྱོད་པ་དང་གཉིས་སུ་མེད་པ་ཁྱོད་ནི། གཞུང་སའི་དམག་གི་ཁ་ལོ་བར་བསྐོ་བཞག་བྱས་ཀྱང་། མི་ངན་ལ་དབང་སྤྲད་ན། བསྟན་པ་མགོ་ནས་བཤིག་ཅེས་པ་ལྟར། སྤྱི་འབངས་ཕལ་པ་ཞིག་གིས་ཀྱང་། དྲན་པར་མི་ནུས་པའི་བྱ་བ་ངན་པ་འདི་འདྲ་ཞིག་ཁྱོད་ཀྱིས་དངོས་སུ་བསྒྲུབས། ངོ་ཚ་ཁྲེལ་གཞུང་དང་བྲལ་ཞིང་འབངས་མི་སེར་ལ་མནར་གཅོད་དང་བརྡབ་གསིག་གཏོང་མཁན་མི་ངན་ཁྱོད་འདྲ་བ་ཞིག་གཞུང་ཞབས་ཀྱི་ཁོངས་སུ་གནས་པ་ཙམ་གྱིས་གཞུང་ས་དགའ་ལྡན་ཕོ་བྲང་གི་ཞབས་འདྲེན་ཞུ་རྒྱུ་ཁོ་ན་ལས་མ་འདས་ཤིང་། ཁྱོད་ལ་ཁྲིམས་ཀྱི་ཆད་པ་མ་བཅད་ན་སུ་ལ་གཅོད། ཅེས་རབ་ཏུ་ཁྲོ་བའི་བཞིན་མདངས་དམར་པོར་གྱུར་ཅིང་། ཅོག་ཙེར་ཁུ་ཚུར་རྡེབ་བཞིན་དུ་མགྲིན་པའི་ངག་ཀྱང་རྫི་རྫི་ཤིག་བཞིན་སྡིགས་པ་ན། མདའ་དཔོན་ནི་འཇིགས་སྐྲག་ཆེན་པོ་སྐྱེས་ཏེ་བླ་འཁྱར་བ་ལྟ་བུར་གྱུར་ན་ཡང་། ད་དུང་རིག་པ་བསྒྲིམས་ཏེ་ག་ལེར་ཡར་ལངས་ནས་གོམ་སྟབས་ཀྱག་ཀྱོག་གིས་གསང་བ་ཆེན་མོའི་མདུན་དུ་སོང་སྟེ། དགོངས་དག་ཐུགས་བདེན་ཞུ་རྩིས་བྱེད་པའི་མཚམས་སུ། གསང་བ་ནི་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་བའི་སྐབས་ཡིན་པས། མདའ་དཔོན་གྱི་སྐད་ཆ་ཉན་འདོད་ག་ལ་ཡོད། ཅོག་ཙེར་ཁུ་ཚུར་ཤུགས་ཀྱིས་བརྡབས་ནས་སྐད་གསང་མཐོན་པོས། མདའ་དཔོན། ངའི་བླ་གཡུ་ཁྱེར་ཤོག་ཅེས་བཀའ་བཏང་བས། མདའ་དཔོན་ནི། དངངས་ནས་བླ་འཁྱར་བ་ལྟར་མིག་ཀྱང་སྐྱ་ལོག་ལོག་ཏུ་བལྟས་ནས་གློ་བུར་དུ་རྩ་བ་ཆད་པའི་སྡོང་རྒན་བཞིན་ས་ཐོག་ཏུ་འགྱེལ། དེའི་ཚེ། གཟིམ་སྦུག་གི་སྒོ་ཡོལ་རྒྱབ་ཏུ་ཡིབ་ནས་རྣམ་ཀུན་དང་མི་འདྲ་བའི་དམིགས་བསལ་གྱི་ལྷན་འཛོམས་འདིའི་ཐོག་གི་གླེང་མོལ་ལ་ཡིད་གཟབ་ཀྱིས་རྣ་བ་ཉན་བཞིན་ཡོད་པའི་ལྷ་ལྕམ་གྱིས། རང་གི་གཅེན་པོ་ས་ཐོག་ཏུ་འགྱེལ་བ་ཤེས་འཕྲལ། སྒོ་ཡོལ་གྱི་རྒྱབ་ནས་འཚབ་འཚུབ་ཀྱིས་ཐོན་ཏེ། མདའ་དཔོན་ཡར་ལངས་ནས་གདན་ཐོག་ཏུ་བཞག་ཨ་ཅག་གསལ་སྒྲོན་ལགས་ནས་ཚུལ་འདི་རྣམས་མཐོང་སྟེ་ཞེད་སྣང་གིས་གསང་བ་ཆེན་མོའི་གདོང་ལ་བལྟས་པས། མིག་གཉིས་འབུར་ཚུགས་སུ་རང་ལ་ལྟ་བཞིན་ཡོད་པ་མཐོང་བས། སྡོད་ཚུགས་མེད་པར་ཡར་ལངས་ཏེ་གསང་བ་ཆེན་མོའི་མདུན་དུ་ཕྱིན་ནས་བརྐྱངས་ཕྱག་གཏོང་བཞིན་དུ་འདི་སྐད་གསོལ། སྐུ་ངོ་ཆེན་པོས་མཁྱེན། སྐུ་ངོས་མདའ་དཔོན་གྱི་ཕྱག་བྲིས་འདི་ལང་འཆོར་བྱུང་བ་དང་སྤྱོད་ཚུལ་འདི་ནི་མ་རབས་ཐ་ཤལ་གྱི་ངན་སྤྱོད་ཡིན་པ་གསལ་པོར་རྟོགས་ཏེ་དེ་ལྟར་བྱེད་འདོད་ཡེ་ནས་མ་བྱུང་ཡང་། རེ་ཞིག་ཐུགས་འདོད་དང་མ་བསྟུན་ན་དགོངས་པ་འགལ་བར་དོགས་ནས་གནས་སྐབས་དེ་ལྟར་མི་བྱེད་ཀ་མེད་བྱུང་མོད། འོན་ཀྱང་ཉིན་ཤས་ཤིག་ན་གོས་ཡུ་གསང་བ་ཆེན་མོར་ཕྱིར་འབུལ་ཞུ་རྩིས་རང་ཡོད་པ་ལས། ལྐོག་ཏུ་བདག་འཛིན་བྱེད་རྩིས་རྩ་བ་ནས་མེད་པས་སྐུ་ངོས་གསང་བ་ཆེན་མོ་ཐུགས་དགོངས་དྭངས་བ་ཞུ་རྒྱུ་དང་། ང་ཡི་རྣམ་པར་དག་པའི་སེམས་ལ་ལྷད་སྤུ་ཙམ་མེད་པས་བྱ་བ་འདི་ལྟ་བུ་རྩོམ་མཁན་ནི་མདུན་བསྐྱེད་བླངས་པའི་སྐུ་ངོ་མདའ་དཔོན་རང་ཡིན་པ་ལས། ང་ལ་ལས་ཐོག་གཏན་ནས་མེད་པས་སྐུ་ངོ་གསང་བ་ཆེན་མོས། ཡ་ང་སྙིང་རྗེ་གཟིགས་ཏེ། ཁྱེད་ཀྱི་ཐུགས་རྗེའི་སྐྱབས་འོག་ནས་ནམ་ཡང་མི་འདོར་བར་མཁྱེན། ཞེས་སྨྲས་ཏེ། ཡར་ལངས་ནས་ལུས་པོས་སྐྱིད་འགྱུར་ཞིག་བྱས་ཏེ་སླར་ཡང་འདི་སྐད་གསོལ། སྐུ་ངོ་མདའ་དཔོན་ནི་རྣམ་ཀུན་ནས་ཀུ་རེ་ལ་མཉེས་པའི་ཐོག་ལ། ཕྱག་བྲིས་ཡིག་རྩལ་མཁས་པ་ཞིག་ཡིན་པས། རང་ཉིད་ཀྱི་ཆུང་མར་བསྐུར་བའི་འཕྲིན་ཡིག་ལྟ་བུ་ཞིག་བྲིས་གནང་འདུག་ཀྱང་། ང་གཉིས་དབར་ལ་ལས་རྒྱུ་འབྲས་མེད་པའི་ཚུལ་མིན་གྱི་འབྲེལ་བ་གང་ཡང་མེད། དེའི་ཐད་ལ་སྐུ་ངོ་ཆེན་མོ་ཐུགས་དགོངས་མ་ཐང་ན་ཚོང་དཔོན་དགྲ་ལྷ་འདི་རང་དུ་བཞུགས་ཡོད་པས་བཀའ་འདྲི་གནང་རོགས་གནང་། ཞེས་དང་། ཡང་ཚོང་དཔོན་ལ་ཁ་གཏད་དེ། ཚོང་དཔོན་ལགས་ཁྱེད་རང་གསུངས་དང་། ད་ཁྱེད་རང་གསུངས་དང་། ཞེས་ངོ་ནག་བསྡུས་ཏེ་སྨྲས། མདའ་དཔོན་གྱིས་གསལ་སྒྲོན་ལགས་ལ་བཏང་བའི་ཡི་གེའི་ནང་དུ། ཁོ་གཉིས་ཀྱི་འབྲེལ་བ་ནི་སྤྱིར་བཏང་མ་ཡིན་པར། བཟའ་ཚོ་ལས་ཀྱང་ལྷག་པའི་འབྲེལ་བ་ཞིག་བྱུང་ཟིན་པ་ཚོང་དཔོན་གྱིས་གསལ་པོར་རྟོགས་ནས། ཁོང་ཁྲོའི་རྦ་རླབས་འཁྲུགས་ཏེ་སིག་སིག་ཏུ་འདར་ནས་ཨ་ཅག་གསལ་སྒྲོན་ལགས་ཀྱི་སྐྲ་ནས་བསྡུས་ཏེ་རྡུང་བར་འདོད་ཀྱང་། རང་ཉིད་ནི་ད་བར་མགོ་ལ་ཁོག་མ་གཡོགས་པ་ལྟར་གོ་མེད་ཚོར་མེད་དུ་གནས་པས། ཚུལ་འདི་རྣམས་གཞན་གྱིས་རྟོགས་པར་གྱུར་ན་ཚོང་དཔོན་དགྲ་ལྷ་ནི། རང་གི་ཆུང་མ་ཡང་གླགས་མི་རྙེད་པའི་སྐྱེ་བོ་ནུས་མེད་ཅིག་ཏུ་མཐོང་སྟེ། ཀུན་གྱིས་སྨོད་པར་བྱེད་པ་དང་འཕྱ་བར་བྱེད་པར་མཐོང་ནས། གླེན་པས་སི་པན་ཟོས་པ་ལྟར། ཁོག་པར་མེ་འབར་ན་ཡང་ཁ་ནས་དུ་བ་འདོན་མི་ཐུབ་པར་ག་ཤོད་འདི་ཤོད་མེད་པར། ལགས། ལགས། ཞེས་གསང་བ་ཆེན་མོའི་གདོང་ལ་ལྟ་ཙམ་དང་། གསལ་སྒྲོན་ལགས་ཀྱི་གདོང་ལ་ལྟ་ཙམ་བྱས་ཏེ་བསྡད་པ་ན། མཚམས་དེར་མི་དཔོན་དང་གསལ་སྒྲོན་ལགས་གཉིས་གསང་བ་ཆེན་མོའི་མདུན་དུ་ལག་པ་གཉིས་པུས་མོའི་ཐོག་ཏུ་བཞག་ནས་མགོ་སྒུར་སྒུར་བྱས་ཏེ་གནས་པ་དང་། མདའ་དཔོན་ནི་གདན་ཐོག་ཏུ་འགྱེལ་ནས་དབུགས་ལྷེམ་ལྷེམ་བྱེད་བཞིན་ཡོད་པ་བཅས་ཀྱི་ཚུལ་འདི་རྣམས་དཔལ་ལྡན་གྱིས་མཐོང་བ་ན། སྐད་གསང་མཐོན་པོས། སྐུ་ངོ་གསང་བ་ཆེན་མོ། འཕྲིན་ཡིག་ད་དུང་མཇུག་རྫོགས་མ་སོང་བས། གསན་དུ་གསོལ། ཞེས་གུས་ཞབས་དང་ལྡན་པའི་ངང་སྨྲས་པ་ན། གསང་བ་ཆེན་མོ་གློ་བུར་དུ་གཉིད་སད་པ་ལྟར་ཧད་ཀྱིས་ཕྱག་མཛོད་ལ་བལྟས་ཏེ། ཕྱག་མཛོད་ལགས། མི་ངན་དེ་ཚོས་ད་དུང་བྱ་བ་ངན་པ་གང་བྱས་ཡོད་མིན་སུས་ཤེས། ཀློགས་ཤིག་མུ་མཐུད་དེ་ཀློགས་ཤིག་ཅེས་བཀའ་བཏང་། ཕྱག་མཛོད་ཀྱིས་འཕྲིན་ཡིག་གི་འཕྲོ་རྣམས་བཀླགས། ངའི་སྙིང་གི་ཟེའུ་འབྲུ་ཁྱེད་ལ་ད་དུང་གལ་འགངས་ཧ་ཅང་ཆེ་ཞིང་ཛ་དྲག་གི་དོན་རྩ་ཞིག་ཞུ་རྒྱུ་ཡོད་པས། ད་ལན་ཁྱེད་ཀྱིས་ངས་ཞུས་པར་ངེས་པར་དུ་གསན་པར་ཞུ། ངས་གཡོག་པོ་དང་བཞོན་རྟ་ཁལ་ཁྲི། དེ་བཞིན་ལམ་རྒྱགས་ལ་སོགས་པ་ཡོངས་རྫོགས་བདོག་ཟིན་པས། ང་གཉིས་ཀྱི་བུ་མོ་ཡེ་ཤེས་མཁའ་འགྲོ་ལགས་སང་ཉིན་སྔ་པོ་ནས་བསུ་བར་གཏོང་གི་ཡིན། བུ་མོ་གཞིས་རྩེར་བཏང་སྟེ་ངའི་གཅུང་པོའི་འགྲམ་དུ་ལོ་ཤས་མ་བཞག་ན། ང་གཉིས་ཕ་མ་གཉིས་ཀྱང་ངན་སོང་དུ་འགྲོ་རྒྱུ་གོར་མ་ཆག་གང་ལགས་ཤེ་ན། ཁྱེད་ཀྱིས་མཁྱེན་གསལ་ལྟར། བུ་མོ་ཡེ་ཤེས་མཁའ་འགྲོའི་སྤྲུལ་གྱིས་མ་དག་པའི་ཕ་ནི་བདག་ཡིན་ཅིང་། ངེད་གཉིས་ནི་ཚེ་རབས་སྔ་མའི་ལས་སྨོན་བཟང་མོས་མཚམས་སྦྱར་ཞིང་། ཚེ་འདིར་མཐའ་གཅིག་ཏུ་མཛའ་བའི་བརྩེ་དུང་གི་ལྗོན་པར་བཏགས་པའི་ལས་སྨོན་གྱི་འབྲས་བུ་རུ་བུ་མོ་འདི་བྱུང་བ་དང་། ཉེ་ལམ་ལྷ་སྲས་ནི་ལས་ངན་ཤུགས་ཀྱིས་དེད་པའི་ཕྱེ་མ་ལེབ་ཇི་བཞིན་དུ་མེ་ལྕེའི་དབལ་དུ་དངངས་འཚབ་ཀྱིས་ལྕེབ་པར་རིང་བ་ལྟར། ངེད་ཅག་གི་བུ་མོ་ཡེ་ཤེས་མཁའ་འགྲོར་ལུས་ངག་ཡིད་གསུམ་གྱིས་དགའ་བར་བྱེད། མགུ་བར་བྱེད། ཐ་ན་ཡབ་ཡུམ་གྱི་དཀའ་སྤྱད་དྲག་པོ་ཡང་ཕྱིར་མ་ཉམས་པར། རང་གི་བླ་གཡུ་འགྲན་ཟླ་བྲལ་བ་དེ་ཡང་ བུ་མོར་སེམས་གཏིང་དུ་སྤྲོད་པར་བྱེད་པའི་ཚུལ་ལ་བལྟས་ཚེ། ནམ་ཞིག་བུ་མོ་ཡེ་ཤེས་མཁའ་འགྲོ་ལུས་གྲུབ་པར་གྱུར་ན། ལྷ་སྲས་འཇིགས་མེད་གྲགས་པ་ནི་དོན་དངོས་ལ་གསང་བ་ཆེན་མོའི་རིགས་ཀྱི་མྱུ་གུ་མ་ཡིན་པར། ཁྱོད་ཀྱི་གཡོག་མོ་གཡུ་སྒྲོན་གྱི་བུ་རང་ཡིན་ལ། དེའི་ཕ་ཡང་བདག་རང་ཡིན། སྐབས་དེར་བདག་གི་གཅུང་མོར་རིགས་རྒྱུད་སྤེལ་བའི་འབྱུང་བ་དང་མི་ལྡན་པས་མངལ་དུ་བུ་མ་ཆགས་པའི་རྐྱེན་གྱིས། གཅུང་མོའི་སྐུ་ཚེའི་མཐའ་འབྲས་ཉེ་བར་བསམས་ཏེ། བདག་གི་བུ་འཇིགས་མེད་གྲགས་པ་འདི་བྲག་དཀར་རྫོང་དུ་ལྷ་ལྕམ་ལ་འཁྲུངས་སྐུལ་གྱིས་ལྷ་སར་དྲངས་པ་ཞིག་ཡིན། ད་ལྟ་ལྷ་སྲས་འཇིགས་མེད་གྲགས་པ་དང་བུ་མོ་ཡེ་ཤེས་མཁའ་འགྲོ་གཉིས་ལྷན་དུ་བསྡེབས་པར་གྱུར་ཚེ། ངེད་གཉིས་ངན་སོང་དུ་མི་འགྲོ་བ་ག་ལ་སྲིད། ད་བར་བདག་ནི་ཡིད་གནོངས་ཏེ་ཁྱེད་ལ་ཁ་གསལ་ཤོད་པར་མ་སྤོབས་ཀྱང་། ད་ཆ་དེ་མུར་རང་དགར་འཇོག་ཐབས་བྱས་པས། སྤྲེལ་པགས་མཐུག་པོས་ཁྱེད་ལ་མི་ཤོད་ཐབས་མེད་ཀྱིས། ཡིག་ཐོག་ནས་འདི་སྐད་སོང་བས། བུ་མོ་སང་ཉིན་དུས་ཐོག་ངེས་གཏོང་ཡོད་པ་དགོངས་འཇགས་དང་། སླད་མར་ཡང་དད་ལྡན་སྐུ་ལ་འཕྲོད་བཞེས་ལྷོད་མེད་ཐོག་ཡིད་ཀྱི་རྨ་བྱའི་འདོད་དོན་སེལ་ཕྱིར། སྙན་འཇེབས་དབྱར་རྔའི་སྒྲ་དང་མཚུངས་པར་ཁྱེད་ཉིད་ཡང་ནས་ཡང་དུ་འདི་ཕྱོགས་ལ་ཕེབས་གནང་ཡོད་པ་མཁྱེན། ཁྱེད་ཀྱི་གསང་གྲོགས་ཟླ་དཔོན་ནས་ད་ལྟ་ཕུལ། ཞེས་བཀླགས་ཏེ་ཕྱག་མཛོད་ཀྱང་ཧ་ལས་ནས་གཡས་གཡོན་དུ་བལྟས་པས། ཟླ་དཔོན་ནི་བརྒྱལ་ནས་ཧྲེང་པོར་གྱུར་ཏེ་ཁ་ནས་ལྦུ་བ་སོབ་སོབ་བྱེད་བཞིན་གདན་ཐོག་ཏུ་འགྱེལ་ནས་ཡོད་པའི་འགྲམ་དུ། ཚོང་དཔོན་དགྲ་ལྷ་དབུགས་ཀྱང་གཏོང་མི་ཐུབ་པར། ཕྲ་མར་གཉིད་བཅས་ཏེ། མིག་གཉིས་ཆེས་ཆེར་གདངས་ནས་གཡོ་བ་མེད་པར་ཐོག་ལ་ལྟ་བཞིན་གནས་པ་དང་། དེའི་གཡས་ན་གསལ་སྒྲོན་ལགས་ནི། རང་གི་གཡོ་འཕྲུལ་གྱི་ངན་སྤྱོད་དང་སྐྱོན་མཚང་མ་ལུས་དམར་རྗེན་དུ་ཐོན་པས་སྐད་ཤུགས་ཆེན་པོས་ངུ་བར་བྱེད། གསང་བ་ཆེན་མོ་ནི། འཕྲིན་ཡིག་བཀླགས་ཟིན་མཚམས་སུ་ཐོག་མར་ལག་པ་གཉིས་ཅོག་ཙེའི་ཐོག་ཏུ་བཞག་སྟེ་མིག་གཉིས་འབུར་གཟུགས་སུ་ཅི་རིགས་བལྟས་ནས་བསྡད་ཡོད་པ་རེད། གློ་བུར་དུ་གཉིད་ལ་སད་པ་ལྟར་ཅོག་ཙེའི་ཐོག་ཏུ་ཁུར་ཚུར་བཏབ་སྟེ་ང་རོ་དྲག་པོས། ལྟས་ངན་ཁྱོད་ཚོས། ངའི་མིག་གི་མདུན་དུ་བསམ་བརྗོད་ལས་འདས་པའི་ཉེས་སྤྱོད་འདི་ལྟ་བུ་ཞིག་སྤེལ་བར་བྱེད་པ་ན། འབངས་མི་སེར་ལ་བརྡབ་གསིག་ཚད་ལས་འདས་པ་གཏོང་གི་ཡོད་པ་ནི་ལྟ་ཅི་སྨོས། ཁྲིམས་མེད་ལུགས་མེད་ཀྱི་ཉེས་སྤྱོད་འདི་ལྟ་བུ་རང་དགར་རྒྱ་ཡན་དུ་བཏང་ན་གཞུང་ས་དགའ་ལྡན་ཕོ་བྲང་གི་བསྟན་སྲིད་རླུང་ལ་བསྐུར་ངེས་ཡིན་པས། ཁྱོད་ཚོ་གཞུང་སའི་ཁྲིམས་ཆད་དྲག་པོས་ཚར་གཅོད་བྱེད་ངེས་ཡིན། ཞེས་ངར་ཤུགས་ཆེན་པོས་བཤད་པ་དང་ཆབས་ཅིག་མཆི་མ་ཡང་ལྷུང་ལྷུང་དུ་བབས། དེ་ནས་ཡུད་ཙམ་ཞིག་མིག་གཉིས་གྱེན་དུ་བལྟས་ནས་ཅི་ཡང་མི་སྨྲ་བར་བསྡད། གློ་བུར་དུ་སླར་ཡང་སྐད་གསང་མཐོན་པོས། དཀོན་མཆོག་མཁྱེན། སྙིང་གི་ནོར་བུ་འཇིགས་མེད་གྲགས་པ་དེ། ངའི་རིགས་རྒྱུད་ཀྱི་མྱུ་གུ་མེད་ན། ངའི་རྒྱུད་འཛིན་སུ་ཡིན་ནམ། ཚུལ་དེ་རྣམས་གོང་ས་ཐམས་ཅད་མཁྱེན་པ་དང་སེར་སྐྱ་དཔོན་རིགས་འབངས་དང་བཅས་པས་རྟོགས་པར་གྱུར་ན། གདོང་ཇི་ལྟར་སྟོན་ནུས་སམ། དཀོན་མཆོག་གིས་མཁྱེན། ཞེས་བོས་ཏེ་གན་རྐྱལ་དུ་འགྱེལ་ཞིང་ལུས་པོ་ཡོངས་རྫོགས་སིག་སིག་ཏུ་འདར་ལ། དབུགས་དྲག་ཏུ་བརྡབས་ནས་མིག་སྐྱ་ལོག་ལོག་ཏུ་ལྟ་བར་བྱེད་པས། ལྷ་ལྕམ་གྱིས་ས་དབང་གི་རླུང་ནད་དྲག་པོ་དེ་ལངས་ཡོང་བསམས་ཏེ། ཤིན་ཏུ་སྐྲག་ནས་མཆི་མ་གཏོང་བཞིན་དུ་ངུད་མོའི་སྒྲ་དང་བཅས། སྐུ་ངོས་འདི་འདྲས་མ་གནང་ན། གནས་ཚུལ་འདི་རྣམས། འདིར་ཡོད་པའི་མི་ཁ་ཤས་ལས་གཞན་གྱིས་གཏན་ནས་མ་ཤེས་པར་བརྟེན་ང་ཚོས་གསང་བ་མི་ཤོར་བ་བྱས་ཆོག་སྐུ་ངོས་འདི་འདྲས་མ་གནང་ན། ཞེས་འདར་སྐད་ཤིག་ཤིག་ངང་བཤད་དེ་ས་དབང་གི་སྐེ་ལ་འཐམས་པ་དང་། ཕྱག་མཛོད་ཀྱིས་གསང་ཕོར་ཁྱེར་ནས་རླུང་བདུག་བདུག་པར་བྱེད་པ་མ་ཟད། ཞབས་ཕྱི་དང་ཞལ་ཏ་མ་རྣམས་སྐད་བཏང་སྟེ། ལ་ལ་རླུང་གསང་བཀག་ཏུ་བཅུག་པ་དང་། ལ་ལ་ནི་བླ་མ་དང་སྨན་པ་གདན་འདྲེན་ཞུ་བར་མངགས་པ་སོགས་བྱས་ནས། ངུ་སྐད་ཀྱི་ཁྲོད་དུ་ཟང་ཟིང་བྱེད་པའི་སྐབས་སུ། བུ་མོ་བདེ་སྐྱིད་ཀྱིས་སྤྱང་གྲུང་དོད་པོས་དཔལ་ལྡན་གྱི་ཕྱུ་པ་ནས་འཐེན་ཏེ། ད་ང་གཉིས་ལོག་ན་དགའ་གི་རེད། ཅེས་ལབ་པས། དཔལ་ལྡན་གྱིས། ཟླ་དཔོན་ལ་ཁྲིམས་ཀྱི་ཆད་པ་དྲག་པོ་གཅོད་པ་དེ་མ་མཐོང་ན་བློ་ཚིམ་པ་མི་འདུག་ཅེས་མུ་མཐུད་དེ་ལངས་ནས་བསྡད་པ་ན། བདེ་སྐྱིད་ལ་དངངས་འཚབ་ཆེན་པོ་སྐྱེས་ཏེ། དཔལ་ལྡན། ད་ང་གཉིས་མ་ཕྱིན་ན་རང་སླར་ཡང་བཙོན་དུ་འཇུག་པའི་ཉེན་ཁ་ཡོད། ལྟད་མོ་རྒྱང་ནས་བལྟས་ཆོག་གི་རེད། ད་འགྲོ། ཟེར་ནས་ལག་ངར་ནས་བཟུང་སྟེ་ཕྱི་རོལ་དུ་བྲོས་སོ། ལེའུ་15པ། ལྔ་ལམ་དུ་རང་ལོག་གསང་བ་ཆེན་མོའི་གཟིམ་ཤག་ནས་ཐོན་པའི་རྗེས་སུ་བདེ་སྐྱིད་ཀྱིས་དཔལ་ལྡན་སྐྱོར་ཏེ་ཚོང་དཔོན་དགྲ་ལྷའི་ནང་དུ་མ་ཁྲིད་པར་ཐད་ཀར་རང་གི་གྲོགས་མོ་དབྱངས་སྐྱིད་ཅེས་པ་ར་མོ་ཆེའི་གཙུག་ལག་ཁང་གི་ཉེ་འགྲམ་དུ་ཁེར་མར་སྡོད་མཁན་ཞིག་ཡོད་པ་དེའི་ནང་དུ་ཁྲིད། རྩམ་པ་དང་ཇ་མར་ལ་སོགས་པའི་ཟས་རིགས་བསྐྱལ་ནས་དཔལ་ལྡན་གྱི་བརླ་ཤའི་ཐོག་གི་རྨ་རྣམས་མ་དྲག་བར་དུ་སེམས་རྩ་འཁོལ་པོའི་ནད་གཡོག་བྱས་པ་དང་། དབྱངས་སྐྱིད་ཀྱིས་ཀྱང་ཁུར་བབས་ཀྱི་བྱམས་སྐྱོང་དང་ནད་གཡོག་བྱས་པར་བརྟེན། དཔལ་ལྡན་གྱི་ལུས་པོ་མྱུར་བར་གསོས་ནས། འཕོངས་ཚོས་དང་བརླ་ཤའི་ཐོག་ཏུ་ཇི་སྲིད་བར་བསུབ་ཏུ་མེད་པའི་རྨ་རྗེས་རྣམས་དྲན་རྟེན་དུ་ལུས་པ་ལས། གཟུགས་གཞི་སྔར་བཞིན་བདེ་ཐང་དུ་གྱུར་པའི་སྐབས་ཤིག་ན། ཉིན་ཞིག་བདེ་སྐྱིད་ཨ་བོར་འགྲོ་ས་ནས་ཉིན་གུང་ལྟོ་ཆས་བཟོ་བའི་སྐབས་དང་བསྟུན་ནས་དཔལ་ལྡན་གྱི་འགྲམ་དུ་ཡོང་བའི་དུས་སུ། ཉེ་ལམ་ལུས་ཀྱི་ཤ་ཡང་ཉམས་ནས། ཡར་གུང་ཡང་ཅུང་ཟད་རྡིབ་ནས་འདུག་ལ། ཨར་ལས་ཀྱི་ཉེས་པས་རྐྱེན་པས་རྔུལ་ཆུའི་ཐིགས་ཕྲེང་རྒྱུག་ཤུལ། འགྲམ་ཆུ་བར་དུ་སླེབས་ཡོད་པ་དེ་དཔལ་ལྡན་གྱིས་མཐོང་སྟེ། སེམས་ཀྱི་གཏིང་ནས་སྙིང་རྗེ་རབ་ཏུ་སྐྱེས་པའི་མཚམས་སུ། བདེ་སྐྱིད་ཀྱིས་སྙིམ་པའི་ནང་དུ་ཤོག་དྲིལ་རྡོག་ཙམ་ཞིག་ཡོད་པ་དེ་ཁ་ཕྱེ་སྟེ། འཛུམ་དམུལ་དམུལ་གྱིས་སྤྲོ་སྣང་ཆེན་པོས། དཔལ་ལྡན། ལྟོས་དང་། རང་ལ་བསོད་བདེ་འདུག་དེ་རིང་མར་ཡག་པོ་འདི་འདྲ་ཞིག་འཚོང་མཁན་ཐུག་བྱུང་། ཞེས་གསེར་ཞྭ་དང་འདྲ་བའི་མར་རྡོག་ཙམ་ཞིག་ཉོས་ཡོད་པ་དེ་དཔལ་ལྡན་ལ་བསྟན། དཔལ་ལྡན་ནི་སེམས་འགུལ་ཆེན་པོ་ཐེབས་ནས་སྣ་ལ་གཟུགས་པོ་བཏང་སྟེ་འདི་སྐད་སྨྲས། བདེ་སྐྱིད། ཁྱོད་ཀྱིས་ང་ལ་སྤུན་གཅིག་ལས་ལྷག་པའི་སེམས་ཁུར་བྱས་པ་ལ་ཧ་ཅང་དགའ་པོ་བྱུང་། ཉིན་ལྟར་ཨ་ཕོ་ཕྱིན་ནས་དཀའ་བ་སྤྱད་དེ་བྱུང་བའི་འབྲས་བུ་རྣམས་རང་གིས་ཟ་མི་ནུས་པར་ང་ལ་སྟེར་བའི་སྤྱོད་བཟང་ནི་ངས་ནམ་ཡང་མ་བརྗེད། འོན་ཀྱང་དེང་སྐབས་ཁྱོད་ནི་ཨར་ལས་ངལ་དུབ་ཆེ་བས་ལུས་ཀྱི་ཤ་ཡང་བྲི་བར་གྱུར་འདུག་ད་དུང་ཨ་ཕོ་བཀྲ་ཤིས་གསོ་དགོས་པས་མར་འདི་ངས་བླངས་ཀྱང་མིད་པར་མི་འགྲོ་ཐག་ཆོད་རེད། ཟླ་བ་གཅིག་ཙམ་གྱི་རིང་ལ་ཁྱོད་ཀྱིས་སེམས་ཁུར་ཆེན་པོས་ནད་གཡོག་བྱས་པ་བརྒྱུད་ད་ནི་གཟུགས་པོ་ཡོངས་སུ་ཤ་གསོ་ཟིན་པས། ད་དུང་ཁྱོས་ཁག་པོ་བཟོས་ན་སེམས་པ་བཟོད་ཐབས་མི་འདུག་ངའི་དགྲ་ནག་མདའ་དཔོན་ཁོ་ནི་སྐུ་ངོ་གསང་བ་ཆེན་མོས་བཙོན་འཇུག་དང་འབྲེལ་ཆད་པ་དྲག་པོ་གཅོད་ངེས་ཡིན་པས་བློ་ཡང་ཚིམ་པར་གྱུར། འོན་ཏེ་ངས་ཨ་ཅག་གསལ་སྒྲོན་ལགས་དང་མེས་དཔོན་སོགས་ལ་ཕོག་ཐུག་ཆེན་པོ་བཏང་བའི་དབང་གིས་མུ་མཐུད་ལྷ་སར་བསྡད་ན་གནས་བཟོད་བདེ་པོ་མི་ཡོང་བ་གདོན་མི་ཟ། དེར་བརྟེན་སང་ཉིན་ཞོགས་པ་ལྷ་ས་ནས་ཐོན་ཏེ་ཕ་ཡུལ་དུ་ལོག་རྒྱུར་སེམས་ཐག་བཅད་ཟིན་པ་ཡིན། ཞེས་བདེ་སྐྱིད་ལ་ཐུགས་རྗེ་ཆེ་ཞུ་བའི་རྣམ་འགྱུར་དང་བཅས་ཏེ་ཚིག་ཐག་ཆོད་པོས་སྨྲས་པ་ན། བདེ་སྐྱིད་ཀྱིས་རིམ་བཞིན་མགོ་སྒུར་སྒུར་བྱས་ནས་བསྡད། ཡུད་ཙམ་རིང་སྨིན་མ་བསྡུས་ཏེ། མནོ་བསམ་ཞིག་བཏང་བའི་རྗེས་སུ། སེམས་ཐག་ཆོད་པ་ཇི་བཞིན་དུ། དུ་ཞག་གིས་ནག་པོར་གྱུར་པའི་དཔེ་སྒམ་ཞིག་གི་འགྲམ་དུ་སོང་སྟེ། ལེགས་ཉེས་དང་དགའ་སྐྱོ་རྣམ་འགྱུར་གང་ཡང་མ་སྟོན་པར། མགོ་སྒུར་སྒུར་ངང་། བྱས་ན་ད་དོ་དགོང་རྡོ་གཅལ་རྒྱག་རོགས་བྱེད་པར་ཡོང་གི་ཡིན། ཞེས་སྐད་ཤུགས་ཆུང་ངུས་ཚིག་རེ་རེ་བཞིན་དལ་བུར་བཤད་དེ་བྲེལ་འཚུབ་ཀྱིས་ཕྱི་རོལ་དུ་ཐོན། བདེ་སྐྱིད་ཀྱི་བྱ་སྤྱོད་དང་རྣམ་འགྱུར་དེ་ནི་དུས་རྒྱུན་དང་ཡེ་ནས་མ་འདྲ་བ་ཞིག་མངོན་ཏེ། བདེ་སྐྱིད་ཀྱིས་མཇུག་ཏུ། ཡུད་ཙམ་རིང་བལྟས་ཏེ་བསྡད། སང་ཉིན་ཕ་ཡུལ་དུ་ཐོན་རྒྱུ་ཐག་བཅད་ཟིན་པས། ལྷ་ས་ནས་ཁ་མ་བྲལ་སྔོན་དུ་ད་དུང་བྱ་རྒྱུ་ལུས་པའི་ལས་ཅི་ཞིག་ཡོད་དམ་སྙམ་ནས་དངངས་འཚབ་ཀྱིས་བསམ་བློ་བཏང་བ་ན་འདི་སྙམ་དུ་བསམས་སོ། དེ་རིང་། ཇོ་བོའི་ཞལ་མཇལ་བར་སོང་ནས། སྐུ་ཕྱག་མང་ཙམ་ཞིག་འབུལ་དགོས་པ་ནི་ལྟ་ཅི་སྨོས། གཞན་ཡང་སྐུ་ངོ་གསང་བ་ཆེན་མོ་ནི། ཉེ་དགའ་ཕྱོགས་ལྷུང་མེད་པར་བཟང་ངན་གྱི་ཤན་འབྱེད་མཁས་ལ་བདེན་པའི་གཞུང་དྲང་བ་ཞིག་འདུག་པས། ཉམ་ཆུང་བཙོན་པ་བདག་ལྟ་བུ་ཞིག་ཀྱང་བཙོན་གྲོལ་བཏང་། མདའ་དཔོན་ནི་རང་གི་སྐུ་ཕོ་ཡིན་རུང་ཉེས་སྤྱོད་རྣམས་འགེབས་སྲུང་ཡེ་ནས་མི་བྱེད་པར། ཉེས་པར་གཞིགས་པའི་ཁྲིམས་ཀྱི་ཆད་པ་དྲག་པོ་གཅོད་རྒྱུ་བཀས་བཅད་པ་དེ་ངའི་དགྲ་ཤ་ཡང་ལེན་ཐུབ་པ་བྱུང་། དེས་ན་ཁོང་ནི་ཤིན་ཏུ་ནས་བཀའ་དྲིན་ཆེ། ངས་གསང་བ་ཆེན་མོར་ངོ་དཀར་བའི་ཟང་ཟིང་གི་སྐྱེས་ཅི་ཡང་འབུལ་རྒྱུ་མེད་ཀྱང་། ཐུགས་རྗེ་ཆེ་ཞུ་བར་མ་ཕྱིན་ན་ག་ནས་འགྲིག་དཀོན་མཆོག་དང་དབྱེར་མེད་དྲང་ཚུགས་ཆེ་བའི་མི་འདི་འདྲ་ཞིག་ནི། སླར་ཡང་འཕྲད་དཀའ་བས་ཁོང་གི་ཞལ་མཇལ་ཙམ་བྱས་ན་བསོད་ནམས་ཀྱང་འཕེལ་ངེས་རེད་བསམ་སྟེ། ཐེ་ཚོམ་མེད་པར་ཕྱིར་ཐོན་ཏེ་གཙུག་ལག་ཁང་དུ་མཆོད་མཇལ་ཞུ་བར་སོང་སྟེ། སྐུ་བརྙན་རེ་རེ་བཞིན་གྱི་མདུན་དུ་སྨོན་ལམ་འདེབས་པ་དང་། ཇོ་བོའི་སྐུ་མདུན་དུ་བརྐྱངས་ཕྱག་100་ཕུལ་བའི་རྗེས་སུ། ཇོ་ཁང་ནས་ཐོན་ཏེ་ཐད་ཀར་གསང་བ་ཆེན་མོའི་གཟིམ་ཤག་ཕྱོགས་སུ་མྱུར་བར་བསྐྱོད། གསན་མཁན་རྣམ་ཚོ། གོང་དུ་གསན་པ་དེ་ནི་དཔལ་འབྱོར་ལགས་ཀྱིས་བརྩམས་པའི་བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་ཞུ་འཕྲོས་རྣམས་རེད། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་བཞག་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་དེ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་སྙན་སྒྲོན་ཞུ་མཁན་ཤེས་རབ་ནས། སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།